ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ་ཞིག་ཡོད། ཚང་མ་ལོ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ད་ལྟ་དེ་རིང་ང་ནི་ད་ལྟ་དེ་ལ་བོད་པ་ག་ཅིག་ད་ཁྲོམ་ས་ཅིག་སླེབས་འདུག་ར། ཝིན་ཊར་བི་ཛི་ནེ་སི་བྱེད་ས་ད་དེ་ལ་ཁོ་རང་ཚོ་གི་ད་དགུན་ཚོང་རྒྱག་ས་གི་ས་ཆ་ད་ག་རང་རེད་ཤག་ར། འོ་དེ་སླེབས་ཡོད། ངས་རྣམ་པ་ཚོ་སྟོན་དགོས་ར་བ་དེ། Tibetan Refugee Market Association ལབ་བྲིས་ཤག་ར། དེ་བོདྷ་ག་ཡ་ག་ཅིག་བོདྷ་ག་ཡ་ག་ཅིག་རེད། དེ་རྒྱ་སྒོ་ཨ་མ་འདི་རེད་ཤག་ད། འོ་དེ་གཅིག་འགྲོ་ཡ་ད་ངས་སྟོན་དགོས་ར་བ་རྣམ་པ་ལྷན་རྒྱས་ཚོ། नमस्ते। नमस्ते। बताओ, यहाँ कैसे है? हाँ, बहुत बढ़िया। ये जो टिबेटन रिफ्यूजी का मार्केट है, हाँ। इसमें क्या क्या मिलता है सामान? इसमें आपको उलेन का फुल सामान मिलेगा, जैसे कंबल, जैकेट, स्वेटर, शाल, स्वेटर। विंटर के लिए। हाँ, हाँ, गरम इसमें लिखा है, हर चीज़ यहाँ लिखा है। जी, जी। और रेट पूरा फिक्स है ना? एकदम रेट फिक्स है, सामान का गारंटी है। ये लोकल सामान यहाँ नहीं मिलेगा, ऑल ब्रांडेड सामान। बढ़िया सामान है। एकदम बढ़िया सामान। एकदम बढ़िया सामान। और बच्चे के इधर टॉयज भी है, बढ़िया बढ़िया में बच्चे का टॉयज भी आता है यहाँ पे। ཨོ་ད་དེ་འདི་འགྲམ་ལ་དོ་གེཊ་གི་འགྲམ་ལ་ཁོ་དེ་ཅ་ལག་བཙོང་ངེས། बेस्ट रेट में बढ़िया बढ़िया टॉयज यहाँ मिलेगी आपको। देखते हैं हमें। हाँ, देख लो। ངས་གཅིག་སྟོན་དགོས་ར། ཁོ་ཅ་ལག་ཡག་པོ་ཞུ་ཡོད་ལ་ད། ये बच्चों को कॉस्मेटिक पेन है, जादू परी का पेन, फिर है यूनिकॉर्न का पेन, है ना। ये बच्चे का तलवार छुरी भी, ये सब पेन है, pen, bubble, BTS fan pen. Wow. और एक चीज़ दिखाता हूँ, ये है आपकी नज़रों वाले यहाँ, हमारा जी यहाँ। बहुत अच्छा। हाँ। དེ་ཁོ་ལ་ཅ་ལག་འདི་འདྲ་ཡོད་ད། ཁོ་དེ་གེཊ་འགྲམ་ལ་འདུག་ཡ། ད་ལྟ་འདི་མེན་གེཊ་གི་འགྲམ་ལ་འདུག་ར། བོད་པ་ག་ཅིག་ཁྲོམ་ས་གི་ཉེ་འགྲམ་ལ། སྤུ་གུ་ཅིག་ཅ་ལག་བཙོང་ས་རྩེད་མོ་རྩེ་ཡ་དེ་འདྲ་ད་ཨ་མ་འདི་འདུག་འདི་རོ་ཞིག་འདུག་ར། ད་ངས་བོད་པ་ནང་ལོགས་ཁྲོམ་ས་ནང་ལོགས་སྟོན་དགོས་ར། འདི་ཕིགས་རེད་འདུག་ད། उससे अच्छा जैकेट 1200 में मिलेगा। नया। ད་ངས་ནང་ལོགས་ཁྲོམ་ས་ནང་སླེབས་པ་ངས་སྟོན་དགོས་ར། ད་ངས་ལོ་ཁྲོམ་ས་འདི་འདྲའི་འགྲོ་ཞིག་འདུག་ད་ར། ཁྲོམ་ས་དང་པོ་དེ། མི་དཔེ་ཨོ་འགྲོ་ཞིག་འདུག་མི་ད་ལྟ་ནོར་མལ་འགྲོ་ཨོ་སླེབས་ཤག་ར། དེ་ལ་གནམ་གཤིས་གྲང་མོ་ཆགས་ན་ད་སླེབས་ཀྱི་ར། ད་ཞོགས་ཀས་དགོང་དག་གྲང་མོ་འདུག་དེ་ལ་ཡ། ཁྲོམ་ས་འདི་འདྲའི་འགྲོ་ཞིག་འདུག་ད་ཞིག་ལེགས། འདི་འདྲའི་འགྲོ་ཞིག་ཚོང་པ་ཚོང་པ་འདི་འདྲའི་འགྲོ་ཞིག་རེད་ཤག་ར། བཀྲ་ཤིས་བདེ་ལེགས། ཚོང་ག་འདྲ་འདུག་ད་དེ་ལ། ཨ་ལེ། གྲང་སོང་ཉི་མ་གསུམ་འགྲོ་སོང་། ལགས་སོ། ཨོ་གནམ་གཤིས་གྲང་མོ་ཆགས་འདུག་ད་ད། ད་དེ་ལ་འདི་འདྲའི་ཚོང་ཨོ་སུ་འདུག་ལགས་སོ། དེ་ཚོ་ཚོང་པ་འདི་འདྲའི་འདུག་ད། ཨ་ལེ་འདི་ཚོ། མི་མང་པོ་སླེབས་འདུག་ཨོ་ཅ་ལག་ག་འདྲ་ཡག་པོ་དེ་སུ་རར་དེ་ཚོ་དེ། Main ud mun hoga. है, वो तिरपाल चलेगा। वो में तिरपाल है, दे दीजिए। कैसा चल रहा है विंटर बिजनेस, कैसे चल रहा है? नहीं चल रहा है मार्केट। नहीं चल रहा है? अब मौसम ठंडा हो गया ना यहाँ, है ना? दो दिन से ठंडा हो गया ना। हाँ, व्लॉग बना रहे हैं, मैं व्लॉग बना रहा हूँ। चैनल का नाम क्या है? चैनल का नाम तीन छेपाक व्लॉग है मैं। हाँ, टिबेटन व्लॉगर है, ठीक है? ओके। कहाँ से आप? मैं लेह लद्दाख से। ओके। དེ་ཚོང་ཁང་དེ་འགྲོ་སོང་ལན་ག་འདྲ་ཡག་པོ་དེ། དེ་ཚོང་ཁང་དེ་འགྲོ་སོང་། ད་དེ་ལ་ཡོ་ག་ཡ་ལ་ད་དེ་ལ་གནས་མཇལ་མང་པོ་སླེབས་ཡོད་ར། འོ་ཕྱི་ནས་མི་མང་པོ་དེ་ལ་སླེབས་ཤག་ལ་དྭགས་ཀྱི་དང་ཨ་ནི་བུ་ཊཱན་དང་ད་མང་པོ་འདུག་དེ་ལ་ཡོ། ལུང་པ་མང་པོ་མི་སླེབས་ཤག་ར། དེ་ད་ད་དེ་ཅ་ལག་ད་དེ་ཤི་ཚང་མ། དེ་ཅ་ལག་ད་དེ་ཤི། बात करता हूँ, बात करता हूँ। ये कितना लिया? 600 में। ཞྭ་མོ་ཞྭ་མོ། ཞྭ་མོ་དང་ཤོལ་དང་གང་བྱུང་མ་བྱུང་དེ། अरे वो नेपाल वाला जम जाएगा तो। अभी नहीं, वो लिखा हुआ पर नहीं जाओ। वो 1000 नेपाल वाला। ག་འདྲ་ལ། དེ་ལ་ཡོད་ཅ་ལག་ཡག་པོ་འདུག་ད་ར་མི་མང་པོ་སླེབས་ཤག་མི་འདི་ཚོ་ལྟ་འདི་ཤི་ཏེ། सब लंबे हैं। हम सब लंबे, 6 फीट है। हम 6 फीट है पूरे। आओ। एक इंच कम नहीं, एक इंच ज्यादा नहीं। ཀམ་བལ་དང་དེ་རིགས་ཚོང་ཡོད་དེ། ཀམ་བལ་དང་ཞྭ་མོ་དེ་ཞྭ་མོ། सिंगल है ना? བཀྲ་ཤིས་བདེ་ལེགས། ཚོང་ག་འདྲ་འདུག་ལགས། ཚོང་ད་ད་ལོ་དེ་འདྲའི་གནམ་གཤིས་ཞུ་ལ་གྲང་སོང་། ལགས་སོ། ཨ་ནི། ད་དེ་མི་མང་པོ་སླེབས་ཤག་དངོས་གནས། བཀྲ་ཤིས་བདེ་ལེགས། ཚོང་ག་འདྲ་འདུག་ཨ་ལེ་ལོ་ལོ། ད་ཚོང་འོ་ཐོག་ལེ་འདུག་ཚང་མ་ད། དེ་མི་མང་པོ་སླེབས་ཤག་ཉི་མ་གཉིས་གནམ་གཤིས་གྲང་མོ་ཆགས་འདུག་དང་པོ་གཉིས་ལ་ང་ཀྲབ་ཀྲབ་རྒྱུ་ཡོད་ད་ད་དེ། ཉི་མ་གཉིས་དྲོ་སོ་ར་དུག་ལོག་མཐུག་པོ་དཔེ་གྱོན་ཁ་ལ་ན་ཞོགས་འོང་ད་ཡོད་གྲང་མོ་འདུག་ད་ར། ད་དེ་མི་མང་པོ་སླེབས་ཤག་དེ་ཅ་ལག་ལྟ་མཁན་མང་པོ་འདུག་ཨ་འདྲའི་རུ་ཤི་རེད། ཁྲོམ་ས་དེ་ཐེངས་མ་དང་པོ་འགྲོ་ཞིག་སླེབས་ཡིན་ར། གཙང་མ་འདུག་ད་ར་འདི་ལ། གཙང་མ་འདུག་ར། མི་འོ་སླེབས་ཤག་ད་མི་མང་པོ་སླེབས་ཤག་ར་དེ་ལ། འོ་ཕྱིན་ད་སྐོར་ར་རྒྱག་དུས། གལ་སྲིད་ཁྱེད་རང་ཚོ་དགའ་ཡ་རོ་ཡོད་ན་ཡོ། ཉེ་འགྲམ་རེད་ཤག་ད་ང་ཚོ་མཆོད་རྟེན་ནས་ཡོ། འོ་དེ། Thank you India ལ་ས་བུདྡྷ་ག་ཡ་ག་ཞིག I love Bodh Gaya. Tibetan refugee market. ཨོ་ཅ་ལག་ཡག་པོ་འདུག་ད་མི་མང་པོ་སླེབས་ཤག་ད་ཉི་མ་གཉིས་གནམ་གཤིས་གྲང་མོ་ཆགས་ལ་ད་མི་མང་པོ་སླེབས་ཤག་རྣམ་པ་ལྷན་རྒྱས་ཚོ་དེ་ལ་ཅ་ལག་ཉོ་ག་སླེབས་ན་ཡག་པོ་འདུག་ཁྲོམ་ས་གི་ལོ་ཀེ་ཤན་དེ་འདྲའི་རོ་ཚོ་དེ་སའིཌ་ལ་ར། ཟ་ཁང་དེ་འདྲ་མང་པོ་འདུག་ང་ད་ལྟ་དེ་ལ་ཁྲོམ་ས་འགྲམ་ལ་སླེབས་སོང་། ནི་ཞོར་དུ་ལ་བི་ཌིའོ་ཅིག་བཟོས་བཞིན་པ་རོ། དེ་ལ་བོད་པ་ག་ཅིག་རེད། མར་ཀེཊ་ལས་ཤ་ར་སུ་ཊར་མར་ཀེཊ་དགུན་ཁ་དགུན་ཚོང་རྒྱག་ས་ས་ཆ་རོ། ཨ་ནི་གལ་སྲིད་ཁྱེད་རང་ཚོ་ག་ཡ་ལ་སླེབས་ཡོད་ན། མཉམ་དུ་ཡ་དུག་ལོག་མཐུག་པོ་དེ་འདྲའི་དགོས། གནམ་གཤིས་གྲང་མོ་ཆགས་ཤག་ར། ཉི་མ་གཉིས་སུ་སོང་རོ། ཨ་ནི་དུག་ལོག་མཐུག་པོ་ཉོ་ཡ་འདྲ་བོ་ཡོད་ན་དེ་ལ་ཡག་པོ་དཔེ་འདུག་དེ་ཚང་མ་ལོ་ལ་མེ་སེ་ཇི་འདྲ་བོ་ཅིག་ཡིན། ཅ་ལག་ཡག་པོ་འདུག་ད་ནང་ལྟ་ཡིན་པ། इस जगह में क्या क्या घूमने का जगह है, बताओ। यहाँ का? हाँ। यहाँ का है लुट्टा कुआ। हाँ? लुट्टू कवा। लुट्टू कवा है, और दूसरा? स्लीपर बुद्धा। हाँ। White Buddha. Sleeping Buddha. हाँ, व्हाइट बुद्धा। व्हाइट बुद्धा, और? और क्या, मेन मंदिर। मेन मंदिर है। 80 फीट। ओके। कर्मा मंदिर। हाँ। कर्मप्पा। हाँ। हाँ। कर्मप्पा मंदिर। हाँ। ओके, इसमें यहाँ बहुत है। बहुत है। पूजा करने के लिए जगह अच्छा है ना? अच्छा है। ओके, अभी आप है ना, आप बिहार का रहने वाला है यहाँ का? जी। तो अभी मौसम कैसे है? अभी तो मौसम सही नहीं है। क्या ठंड लग रहा है? हाँ, ठंड लग रहा है। हाँ, अभी कल से दो दिन से ठंड शुरू हो गया है ना? हाँ, हो गया। अभी तो बिल्कुल टोपा टोपा पहनना है, बाबा रे। ठंड लगता है ज़्यादा? हाँ, हाँ। मैं है ना लेह लद्दाख का रहने वाला है, लेह लद्दाख का। लद्दाख का। अभी मैं आ गया, कौन सा है ये लोकेशन? मेला लगा है यहाँ, है ना? कौन सा मेला है ये? ये बिजली लाइट। पगल मेला नहीं है ना? बिजली लाइट। बिजली लाइट मेला। ओके यार, अब ये जगह का नाम क्या बोलता है? इसका ये जगह का नाम? का नाम नोटबंद। हाँ? नोटबंद। नोटबंद। जो टिबेटन रिफ्यूजी का जो मार्केट है ना, हाँ, हाँ। वो जगह का नाम क्या बोलता है? वो भी नोटबंद में है। नोटबंद। हाँ, नोटबंद में है रिफ्यूजी मार्केट। नोटबंद में। དེ་བོད་པ་ཁ་ཅིག་ཁྲོམ་ས་ཞིག་འདུག་དེ་ནོཊ་བན། དེ་ས་ཆ་དེ་ལོ་ཀེ་ཤན་མིང་ལ་ར་ནོཊ་བན་ལབ་ཀྱི་རེད་ཟེར་ར། ཨ་ནི་དེ་ལོ་ཀེ་ཤན་ལ་བོད་པ་མར་ཀེཊ་འདུག་ར། आपने अच्छा से गाइड किया, बिहार वाला अच्छा लग रहा है, गुड किया भाई। ओके। ཡ་ཨ་ནི་ད་ང་དེ་ཊེག་སི་ཞིག་ད་ང་སང་ཉིན་ཐོན་འགྲོ་ཡ་རོ། ཨ་ནི་དེ་ལ་ངས་ཊེག་སི་བུག་བྱེད་ཡ་ལེན་པ། ལོ་ཀེ་ཤན་འདི་འདྲ་ཞིག་འདུག་དེ། དེ་འདུག་དེ། འདི་ཕྱིན་ནས་དེ་ལ་ལོ་ཀེ་ཤན་ག་རེ་ལབ་པ། སེ་ཝག་ཧོ་ཊེལ་འདུག་སེ་ཝག་ཧོ་ཊེལ། འདི་ལ་ཝེ་ཇི་ཊེ་རི་ཡན་ག་གི་ཧོ་ཊེལ་རེད་ད་ར། འོ་དེ་འགྲམ་ལ་དེ་སེ་ཝག་ཧོ་ཊེལ་གི་འགྲམ་ལ། འདི་འདུག་འདི་ལ་དེ་ཁོ་ཡང་མི་ཡག་པོ་རེད། མི་དེ་ཉན་པ་འགྲོ། ཁོ་འདི་རེད། བོར་ཌི་དེ་འདུག་འདི་སའིཌ་དེ་ཀེ་ཧྥེ་ཞིག་འདུག་འདི་ནང་ལོགས་འདྲ་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། मेरे को टिकट चाहिए था। हाँ जी, मिलेगा जरूर आपको। ओके, दे। ད་ཁོ་འགྲམ་ལ་ང་ཊི་ཀེ་ཊི་ཀཊ་བྱས་ཡིན་རེད་བ། ཨ་ནི་ངས་ད་ལྟ་ད་མོ་ཊ་བུག་བྱས་ཡིན་ད་ར་ད་གོ་ར། ཁོ་འགྲམ་ལ་ར་ཊི་ཀེ་ཊི་བཏོག་ཚར་ཡིན་རེད་བ། ཨ་ནི་ཁྱེད་རང་ཚོ་ཁོ་འགྲམ་ལ་ཊི་ཀེ་ཊི་བཏོག་ན་ངེད་ཀྱི་འདི་ལིང་བཞག་གོ་ར། ནམ་བར་དེ་ཚོ་ཚང་མ་ཌི་སི་ཀི་རིབ་ཤན་ལ་བཞག་གོ། ད་མོ་ཊ་བུག་བྱས་ཚར་ཡིན་ར་སྙིང་རྗེ་དེ། ཁོ་ཡང་ཡག་པོ་འདུག་ད་སྙིང་རྗེ། ད་ཁྱེད་ཚོ་ཆོས་བྱེད་ག་སླེབས་རེད། ང་དེ་འདྲའི་བྱེད་ཀྱི་མེད་ལབ་ཞུ་ཡ། ཉུང་ཉུང་བཏང་དགོས་ལབ་བྱུང་། ཨ་ནི་དེ་ཁོ་གི་ད་ལྟ་པེ་ཤ་དེ་ཚོ་བཅག་བྱས་ནས་ར་ཉུང་ཉུང་དཔེ་བཏང་སོང་། མི་ཁོ་རང་དེ་གདོང་པ་ད་ཧ་གོ་དོ། Thank you. आपने मेरे को कम किया है। ཨོ་ཁོ་དེ་སྙིང་རྗེ་དེ་འདྲའི་འདུག་ད་ར། ཁྱེད་རང་ཚོ་ཡང་བོད་པ་དང་སུ་ཡིན་ན་ད་དེ་ལ་ག་ཡ་ལ་སླེབས་ཡོད་ན་ཁོ་འགྲམ་ལ་མོ་ཊ་བུག་བྱས་ན་ར་ཡག་པོ་འདུག་ར། ཨ་ནི་ཁོ་རང་དེ་སེང་ཞོགས་ཀས་ཁོ་རང་མོ་ཊ་བླུག་ག་ཁོ་རང་སླེབས་འོ་ལ་སོ་ཆུ་ཚོད་ང་ཚོ་སེང་འགྲོ་ཡ་ཡིན་པ་ར། འོ་དེ་གི། Okay, thank you, sir. Okay, thank you. बाद में मिलेंगे। Thank you. ཨ་འདི་ཁོ་གིས་ང་ལ་ཀར་སྤྲད་སོང་ར། ཀར་དེ། ཀར་ག་ར་ནམ་བར་དེ་མཐོང་གི་འདུག་ཁྱེད་རང་ཚོ་དེ། ནམ་བར་ཁ་ཐུག་དེ་ལ་འབྲེལ་བ་བྱེད་འགྲིག་གོ། དེ་ངས་བཞག་གོ་ར་ནམ་བར་དེ། དེ་ཁོ་བ་ཅིག་ཀར། ཨ་རུ། ཨོ་ཁེ། ཁྱོད་ཡང་མི་རེད་ང་ཡང་མི་རེད། སུ་དང་སུ་ག་ཅིག་དབྱེ་བ་འབྱེད་དགོས་རེད། སྐྱེ་ས་པའི་གཞུག་གུ་ལ་ཤི་ཡ་ད་ཤོར་རེད། ཤི་ས་ནས་བྱེད་ལ་ག་རེ་ཁྱོད་ཁྱི་ཡ་ཡིན་པས། མི་ཚེ་རེ་གྲོགས་པོ་ཡང་ན་འདི་གང་ལ་རེད། ཡང་ན་འདི་བ་ལ་རེད། ག་རེ་བྱེད་ན་འདི་ཉིན་མོ་ལ་ཁྱོད་བསྡད་ཡ་རེད་ཨེ། That's why focus your goal, not a hoe. ཁྱོད་ཡང་མི་རེད་ང་ཡང་མི་རེད། སུ་དང་སུ་ག་ཅིག་དབྱེ་བ་འབྱེད་དགོས་རེད། སྐྱེ་ས་པའི་གཞུག་གུ་ལ་ཤི་ཡ་ད་ཤོར་རེད། ཤི་ས་ནས་བྱེད་ལ་ག་རེ་ཁྱོད་ཁྱི་ཡ་ཡིན་པས། མི་ཚེ་རེ་གྲོགས་པོ་ཡང་ན་འདི་གང་ལ་རེད། ཡང་ན་འདི་བ་ལ་རེད། ག་རེ་བྱེད་ན་འདི་ཉིན་མོ་ལ་ཁྱོད་བསྡད་ཡ་རེད་ཨེ། That's why focus your goal, not a hoe.